ཨོ་ལགས་སོ། ད་སྦེལ་ཇམ་བཞུགས་པའི་བོད་རིགས་མི་མང་ཚང་མ་ལོ་ལ་ཡ། སྦེལ་ཇམ་བོད་རིགས་ཚོགས་པའི་ངོས་ནས་འཚམས་འདྲི་ཞུ་གི་ཡོད། དེ་དང་མཉམ་དུ་ལ་ཡ་ཅི་ད་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་ཚང་མ་ལོ་ལ་ཡ། དེ་ད་རེས་གཟའ་ཕུར་བུའི་ཞོགས་པ། ཕྱི་ལོ་2020 ཐམ་པའི་གི་ཕྱི་ཟླ་11པའི་ཚེས་12 འདུག་སེ་བྱས་ཞོགས་པའི་འཚམས་འདྲི་ཞུ་གི་ཡོད་ཞུ་ཡིན། དེ་ཁ་སང་གི་ད་དེ་སྐད་ཆ་ཅིག་ལྷག་བསྡད་རྒྱུ་དེ་གི་ད་མཇུག་སྡོམ་ཅིག་ཡིན་པའི་སྐད་ཆ་ཡིན། ངའི་རེ་བ་ལ་ཡ་ད་དེ་དེ་ག་ཅིག་མཚམས་བཞག་བཞག་ན་ཡག་རེད་བསམ་གི་འདུག་གང་ལྟར་གསལ་བཤད་བྱེད་དགོས་ཡ་དེ་ང་ཕུགས་ཏུ་འགྲོ་བའི་ལས་འགན་རེད། ང་ཚོ་སྦེལ་ཇམ་བོད་རིགས་ཚོགས་པའི་གི་རྒྱུན་ལས་ཚོའི་གི་ལས་འགན་རེད། གསལ་བཤད་ཞུས་ཡོད། ད་འདིའི་སྒང་ལ་ཡ་ཅིག་ཡང་ཅིག་ཕྱོགས་གཉིས་ཕར་ཚུར་རྩོད་པ་ཞིག་བརྒྱབ་ནས་བྱས་ནས་གཞོང་པ་སྟོང་པ་གཞོང་རྩིས་རེད། གཞོང་པ་སྟོང་པ་ལ་ཡ་གཞོང་རྩིས་བརྒྱབ་ཟིན་པ་ཅིག་རག་རྒྱུ་མེད་པར་རྩོད་པ་བརྒྱབ་དོན་ཆོས་སུ་གལ་མི་འགྱུར་རེད། གང་ལྟར་ཀྱང་སྦེལ་ཇམ་བོད་རིགས་ཚོགས་པའི་གི་མིང་དེ་སྦེལ་ཇམ་བོད་རིགས་ཚོགས་པ་རང་གི་ངོས་ནས་གཙང་མ་བཟོ་ཡག་གི་ལས་འགན་རེད། གཙང་མ་བཟོས་པའི་སྐད་ཆ་ཡིན། ད་གཙང་མ་ཆགས་མཁན་ཚོ་ལ་གཙང་མ་ཆགས་ཡོད་རེད། གཙང་མ་མ་ཆགས་མཁན་ལ་དུས་ནམ་ཡང་ཆགས་མ་རེད། ད་མཉམ་མེད་ཤཱཀྱའི་རྒྱལ་པོ་སྟོན་པ་བཅོམ་ལྡན་འདས་འཇིག་རྟེན་འདི་ལ་ཕེབས་བྱས་ཆོས་གསུངས་ཡོད་རེད། ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡ་ནང་པའི་གི་ཆོས་ལ་ཡ་སྒྲུབ་ཉམས་ལེན་བྱེད་མཁན་མི་ས་ཡ་ཕལ་ཆེར་600ཡས་མས་ཅིག་སྐྱེས་ཤིག་འདུག་བ། དེ་རེད་བ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་བཀའ་སློབ་དེ་ཡང་ནས་ཡང་དུ་གནང་བའི་གནས་ལས་ང་རང་ཚོ་དེ་འདྲའི་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ང་ལྟ་བུ་རིན་པོ་ཆེ་ཞུས་པའི་ལས་ཆེ་ཉིན་ཅིག་བཀའ་མོལ་གསན་ནས་གོ་ཐུབ་མཁན་རེ་ཞིག་ཅིག་ཡིན་གྱི་རེད། གོ་མ་ཐུབ་མཁན་དེ་ག་དེ་ག་ཡིན་གྱི་རེད། བྱས་ཙང་ད་ག་འདྲ་ཞུ་དགོས་ཡ་དེ་ང་ཚོ་ལས་འགན་རེད་ཞུས་ཡོད། འོ་དེ་ཡིན། ཨ་ནི་སྤྱི་བཏང་གི་སྦེལ་ཇམ་ནང་ལོགས་ལ་བཞུགས་པའི་བོད་མི་སུ་འདྲ་ཞིག་ཡིན་ནའི་ལས་Tibetan Community ཟེར་དུས་ཙམ་པ་ལ་གསལ་པོ་གསལ་རྐྱང་ཧ་གོ་གི་རེད། Tibetan Community ཟེར་དུས་ཙམ་པ་བོད་རིགས་ཚོགས་པ་རེད། དེབ་སྐྱེལ་ཁོ་ར་Tibetan Community ཞེས་བྱས་དེབ་སྐྱེལ་ཡོད་རེད། སྦེལ་ཇམ་གཞུང་ལ་ཡ། སྦེལ་ཇམ། ད་འདི་ལ་ཡ་འདི་མ་རེད་ཞེས་བྱས་ཕྱི་ལོགས་ནས་འགྲེལ་བཤད་རེ་བརྒྱབ་ཅེས་ཞེ་པོ་ཅིག་བཤད་མཁན་དེ་འདྲ་ཡོད་ས་རེད། ད་ངའི་ཨམ་ཅོག་ནང་བླུགས་འདུག་ང་སྤྱི་བཏང་དུ་ཤོ་ཤོ་གས་ཉན་ཡ་དགའ་པོ་མེད། ངའི་ཨམ་ཅོག་ནང་བླུགས་བྱས་བད་ག་ལ་ཡ། དེང་དུས་ཀྱི་ཤེས་ཡོན་སྐྱོ་དྲགས་པའི་རྐྱེན་རེད་ཟེར། ད་དེང་དུས་ཀྱི་ཤེས་ཡོན་དབྱིན་ཇི་འདྲ་པོ་ཅིག་ལ་ངོས་འཛིན་བྱེད་བྱས་གནང་མཁན་ཚོ་ནི་ད་དངོས་གནས་དྲང་གནས་ད་ང་མི་རྒན་གོག་ཡིན་ས་རེད་པ་ཅེ། ད་དེང་དུས་ཤེས་ཡོན་དབྱིན་ཇི་ཤེས་མ་ཤེས་ལ་ཡ་ཚད་འཛིན་ཡིན་བྱས་ན་ད་དེ་ཁྱེད་རང་རྒྱབ་ལྗོངས་རེད་ཅེས་ངས་ཕར་ཞུ་ཡ་ཡིན། སྐྱོ་དྲགས་པ་རེད། དེང་དུས་ཀྱི་ཤེས་ཡོན་དེ་སྐད་ཡིག་སྒང་ལ་རག་ལས་ཀྱི་ཡོད་མ་རེད། སྐད་ཡིག་ཅིག་ངོ་འཕྲོད་དང་མ་འཕྲོད་ཀྱི་དེང་དུས་ཤེས་ཡོན་སྒང་འགྲོ་གི་ཡོད་མ་རེད། ད་དེ་ཧ་གོ་དགོས་ཅིག་ད། ཧ་གོ་ནས་སྐད་ཆ་བཤད་ད། ད་ག་ཁ་རྒྱག་པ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 ་བཤད་ནས་འགྲོ་ཡ་གི་ཡོད་མ་རེད། དོན་དག་དངོས་པོའི་སྒང་ལ་བབས་བྱས་བཀའ་མོལ་གསུང་ན་ཡག་པོ་འདུག་ཨ། འདི་རེད། སྦེལ་ཇམ་གཞུང་གི་ཁྲོད་ནང་Tibetan Community ཟེར་གྱི་ཡོད་རེད། ད་འདི་Tibetan Community མ་རེད། སྦེལ་ཇམ་བོད་རིགས་ཚོགས་པ་མ་རེད། སྦེལ་ཇམ་ད་དབྱིན་ཇི་ད་བོད་ཡིག་ཞུ་ལ་སྦེལ་ཇམ་སྦེལ་ཇམ་རེད། Tibetan བོད་རིགས། Community ཚོགས་པ། འདུག་སེ་དེབ་སྐྱེལ་བྱས་ཡོད་རེད། Belgium Tibetan Community། སྦེལ་ཇམ་བོད་རིགས་ཚོགས་པ། ད་དེ་མ་རེད་པས་ནི། ད་དེ་མ་རེད་ཟེར་ན་ང་གིས་ཞུ་ཡས་སྐད་མེད། ཨུ་ཚུགས་བྱས་ནས་མེད། སྔ་མ་འདུག་བ། བཤད་སྲོལ་འདུག་བ། མཁས་པ་བརྒྱ་ལ་ང་མ་སྐྲག་བླུན་པོ་གཅིག་ལ་ང་སྐྲག་ཟེར་བྱས། ད་དེ་འདྲ་ཡིན་སྲིད་རེད། ཨ་ནི། དཔེར་ན་ཆ་བཞག་ན། དཔེར་ན་ལྷ་ས་བར་སྐོར་ཁང་རིན་དང་པོ་དེ། ལྷ་ས་བར་སྐོར་ཁང་རིན་དང་པོ་ཟེར་བ། ལྷ་ས་ཁྱོད་ལྷ་ས་བརྩིས་སོང་བ། ལྷ་སའི་ནང་ལོགས་ལ་ཡ་རབ་གསལ་ཡོད་རེད། ཀླུ་སྦུག་ཡོད་རེད། དོན་གཅོད་ཁང་ཡོད་རེད། ཨ་ནི་ཞོལ་ཡོད་རེད། མང་པོ་ཡོད་རེད་བ། དེ་གའི་ཚིག་མ་སོང་བ། བར་སྐོར་ཚུད་སོང་བ། བར་སྐོར་ནང་ལོགས་ལ་ཡ་ཁང་པ་མང་པོ་ཡོད་རེད། ཁང་པའི་ནང་ལོགས་ནས་ག་རེ་རེད། ཁང་རིན་དང་པོ་བྱས་བྱས། རེད་བ། Belgium Tibetan Community ཟེར་བ་སྦེལ་ཇམ་བོད་རིགས་ཚོགས་པ་མི་ཤོག་དགོས་སུ་ཡོད་མ་རེད། ད་དེ་ཁྱེད་རང་གསལ་བཤད་ཕར་རྒྱབ་ན་འདྲ་ཚུར་རྒྱབ་ན་འདྲ་ད་རང་རེད། གང་ལྟར་ང་ནི་ང་དུས་ཡུན་འདི་རིང་ལ་ཡང་ངས་བྱེད་དགོས་པའི་ལས་དེ་བྱེད་ཀྱི་རེད། བཤད་དགོས་པའི་ལས་དེ་བཤད་ཀྱི་རེད། ཉན་དང་མ་ཉན་ཁྱེད་རང་ཚོ་རེད། རེད་པ། འདི་ཡིན། ད་ཕྱོགས་མང་པོ་ཅིག་ནས་བཙིར་བསྡད་འདུག་ང་ལ་དགོས་ཡ་དེ་ག་རེ་ཟེར་ན་བོད་པའི་ཐུན་མོང་གི་ཁྱད་ཆོས་ཐུན་མོང་གི་ཁེ་ཕན་ལ་ཡང་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན། ཁ་སང་སྔོན་མ་དེ་ལ་ཡང་ལྔ་དང་50འི་སྐབས་ཀྱི་གཞོན་སྐྱེས་ཤེས་ཡོན་ཅན་ཚོའི་ངོས་ནས་གོ་སྒྲིག་བྱས་ནས་ད་བོད་པའི་སྤྱི་ཚོགས་ལ་ཡང་འགྱུར་བ་འགྲོ་གི་འདུག་མི་འབོར་ག་སོ་རེད། ས་གནས་སྤོ་ཡག་ལ་ཡང་དཔེ་མི་སྲིད་ཀྱི་འགྱུར་བ་ཆེན་པོ་ཕྱིན་བཞག་ས་གནས་སྤོས་པའི་མི་འབོར་འགྱུར་བ་ཆེན་པོ་འདུག་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡང་མི་འབོར་50་ཟེར་བ་དང་རྒྱ་བལ་འབྲུག་གསུམ་ནང་50་ཙམ་ཆག་འགྲོ་གི་འདུག་སྤྱི་འཐུས་ཀྱི་མི་དེ་སྤྱི་འཐུས་ཀྱི་གྲངས་ཆ་ཡང་འགྱུར་བ་བཏང་དགོས་ཀྱི་འདུག་འདིའི་ཐོག་ལ་བསམ་ཚུལ་ཡོད་ན་བཤད་ཤོག་ཟེར་བྱས་ཁོང་ཚོས་ཀྱི་དྲ་རྒྱ་བརྒྱུད་བྱས་རྒྱང་ཡག་བཟོས་འདུག་བ། མི་ག་ཚོད་ཀྱིས་རྒྱང་འདུག་ད་དེ་ངས་ག་རེ་མཐོང་གི་ཡོད་རེད། ང་ཙམ་མ་རེད། སྦེལ་ཇམ་བོད་རིགས་ཚོགས་པའི་རྒྱུན་ལས་ང་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། དེ་གལ་ཆེན་པོ་ཅིག་དེ་དངོས་གནས་དྲང་གནས་དགོས་མཁོ་ཅན་ཅིག་དུས་དང་དུས་ལ་འཚམས་པའི་གི་གོམ་བགྲོད་རྒྱབ་ཡག་འཚམས་མཐོང་ཡོད་རེད། ད་ག་གཞི་བཟུང་གི་རེ་བ་ཐེངས་མ་གསུམ་བརྒྱབ་ཡིན། ཐེངས་མ་གསུམ་གསལ་བསྒྲགས་བྱས་པ་ཡིན། སྦེལ་ཇམ་ལ་མི་4000་ནས་5000་བར་སྐད་ཆ་བཤད་ཀྱི་ཡོད་རེད། མི་200་རང་ལ་མི་200་ཡོད་མ་རེད། མི་180། 88 89་མི་ཤོར། དེ་ནང་ལ་ཡ་སའིན་ག་རེ་དེ་ཕོམ་ཤོག་རྒྱག་མཁན་བྱུང་ཡོད་མ་རེད། མི་180་དང་89་རེ་ཞིག་རེད། སྦེལ་ཇམ་ནང་མི་4000་ནས་5000་བར་སྐད་ཆ་བཤད་ཀྱི་ཡོད་རེད། ད་ད་ལྟ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ཉན་དང་འགྲིག་གི་རེད། ཉན་ཡག་གི་དུས་ཚོད་མི་ཤོར། ཁྱེད་རང་ཚོ་འདི་ནང་ལོགས་ལ་ཡ་སྐད་བཤད་ཡག་གི་དེ་ཡོད་མ་རེད། གནས་སྟངས་དེ་ཆགས་ཡོད་མ་རེད་ཞུ་ཡིན། སྦེལ་ཇམ་ནང་ལོགས་མི་4000་ནས་5000་བར་ཡོད་རེད། དེ་ནས་མི་189་རེད། མི་180། ང་ནོར་མེད་ན་མི་189་རྒྱང་བཞག་དེ་རེད། ད་མ་རྒྱག་མཁན་ཅིག་ལ་ཐེངས་མ་གསུམ་ངས་ཞུ་བ་བརྒྱབ་རེད། མང་པོ་ཅིག་ག་ཞིག་འདི་ལྔ་དང་50་དང་འབྲེལ་བ་རེད། ད་འདི་རྒྱབ་ལོགས་ག་རེ་བྱེད་ཀྱི་ཡོད་རེད། ངས་ཧ་གོ་མེད། ཁྱེད་རང་ཚོ་སྤྱང་པོ་འདུག་བ། ཁྱེད་རང་ཚོ་བསམ་བློ་བཏང་། ང་དེ་ལ་སྐད་བཤད་ས་གང་མེད། བྱས་ཙང་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་དཀའ་ངལ་འདི་འདྲ་བྱུང་རེད། ཧ་གོ་སོང་བ། སོ་སོའི་ལྟོ་ཕོགས་དོན་དག་རྒྱུགས་བསྡད་ན་ང་ཕུར་བུ་དོན་གྲུབ་ད་ལྟའི་གནས་སྟངས་འདིར་བསྡད་མེད་ཞེས་ངས་བཤད་འདི་ཡིན། སྦེལ་ཇམ་བོད་རིགས་ཚོགས་པའི་ལས་ཀ་བྱེད་དགོས་དུས་ཙམ་པ་ལ་ཡ་ང་གཅིག་པོ་མ་རེད། རྒྱུན་ལས་ཚོ་རེད། སོ་སོ་གི་དུས་རྒྱུན་ལས་ཀ་བྱས། ལས་ཀའི་ཞོར་ལ་ཡ་གཟའ་མཇུག་གི་ལས་ཀ་བྱས་དགོས་ཡོད་རེད། བོད་རིགས་ཚོགས་པའི་ལས་ཀ་འདི་ལ་ཡ་ག་དུས་འགྲོ་དང་ག་དུས་སྡོད་ཀྱི་རང་དབང་ཡོད་མ་རེད། འགྲོ་དགོས་ཀྱི་རེད། གཟའ་མཇུག་ཕལ་ཆེར་འགྲོ་དགོས་ཀྱི་རེད། དེ་བཞིན་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་ཚོ་རེད། ལས་བྱེད་རྣམ་པ་ཚོ་རེད། ཚང་མ་དང་བླངས་རེད་ད། དང་བླངས་རེད་ད། ཨ་རི་དུ་བ་གླ་ཆ་སྤྲད་ཀྱི་ཡོད། གླ་ཆ་ལེན་ཡོད་ཟེར་ངས་ཧ་གོ་གི་མེད། འབྲེལ་བ་གང་ཡང་མི་འདུག་འདི་ཨ་རི་ཨ་རི་རེད། སྦེལ་ཇམ་ནང་ལོགས་སྐད་ཆ་བཤད་ཡོད། བྱས་ཙང་སྤྱི་པའི་ལས་ཀ་བྱས་བསྡད་དུས་ཙམ་པར་འདུག་སེ་བྱས་ལྷག་བསྡད་ཀྱི་ཡོད་རེད། འདི་ལ་ཡང་གླ་ཆ་ད་དེ་གས་ཡོད་མ། ཡིན་ནའི་ལས་སོ་སོའི་ངོས་ནས་སེམས་པ་རྣམ་དག་ཅིག་བྱས་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་ལྷན་རྒྱས་ཚོའི་ངོས་ནས་འདི་ལ། ངས་ལྷན་རྒྱས་ཚོའི་ངོས་ནས་གསན་དགོས་ཡ་ག་རེ་ཟེར་ན། ངས་འདི་ཁ་སང་གསལ་བཤད་ཞུས་ཡོད། སྦེལ་ཇམ་བོད་རིགས་ཚོགས་པ་ད་ལན་གྱི་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ངོ་དེབ་བརྒྱུད་བྱས་བཀའ་མོལ་གནང་ཡ་འདི་སྦེལ་ཇམ་བོད་རིགས་ཚོགས་པ་དང་འབྲེལ་བ་མེད་ཟེར་བྱས་ང་ཚོས་གོ་སྒྲིག་ཞུས་མེད། ད་འདི་ད་ལྟ་དབུ་དཀར་ཚང་སྐལ་རྡོར་ལགས་Belgium Tibetan Community གིས་སྐད་བཏང་པ་ཡིན་ཟེར་གྱི་ཡོད་ན་འདྲ། Belgium Tibetan Community ཕ་གི་ཕར་སྐད་བཏང་པ་ཡིན་ཟེར་གྱི་ཡོད་ན་འདྲ། གང་ལྟར་ཀྱང་དོན་དག་གོ་ཡ་ལ་ཡ་ཚིག་ད་ག་རང་ཞིག་དགོས་འདུག་ཟེར་བྱས། བོད་རིགས་ཚོགས་པ་ཟེར་ཞིག་འདུག་བ། སྦེལ་ཇམ་བོད་རིགས་ཚོགས་པ། ད་ཁྱེད་རང་ཚོ་གི་ཀོ་མུ་ནི་ཊི་དེ་ཚིག་མཛོད་ནང་ལ་ཕར་ཚད་ཚུར་ཚད་ཚོད་ག་ཚད་ཚད་ནས་འགྲོ་གི་རེད། ཚིག་གཅིག་ལ་ཡ་དོན་དག་མང་པོ་ཡོད་པ་མང་པོ་ཡོད་རེད། ཡིན་ནའི་ལས་སྦེལ་ཇམ་གཞུང་གི་ཐོ་འགོད་ནང་ལོགས་ལ་ཡ་ཊི་བེ་ཊན་ཀོ་མུ་ནི་ཊི། སྦེལ་ཇམ་ནང་ལོགས་ཊི་བེ་ཊན་ཀོ་མུ་ནི་ཊི་ཡོད་རྒྱུ་དེ་སྦེལ་ཇམ་བོད་རིགས་ཚོགས་པ་མ་གཏོགས་པ་ཡོད་མ་རེད་ཟེར་བྱས་འདི་གསལ་པོ་ཅིག་ཞུ་གི་ཡོད། འོ་དེ་ཡིན། ད་ཕྱོགས་མང་པོ་ཅིག་ནས་ཅིག་ག་ཚད་དཀྱིལ་དེ་ནས་ལས་ཕར། དེ་ནས་འགྲིག་གི་མི་འདུག་བསམ་པ་དེ་བཤད་དུས་ཙམ་པ་འདི་གཅིག་མོ་དགོས་འདུག་དེ་ནས་མ་འགྲིག་ཙམ་པ་དེ་བཤད་དུས་འདི་གཅིག་མོ། ག་འདྲས་བྱས་ག་འདྲས་བྱས་ལས་ཀ་བྱེད་དགོས་དགོས་རེད། རེད་བ། ང་ཚོ་ཚང་མ་ལོ་ག་རེ་ཡག་པོ་བྱས་བྱས། གཅིག་གི་སྐྱབས་མགོན་དོན་གྱི་བདག་པོས་ཀྱི་གསོལ་རས་གནང་བའི་གི་མང་གཙོའི་ཁྱད་ཆོས་ལྡན་པ་འདི་ང་རང་ཚོས་སྲུང་སྐྱོབ་བྱས། ང་རང་ཚོའི་མ་འོངས་པའི་གི་ཕུགས་ཀྱི་ང་ཚོ་ཤི་བའི་ནས་ང་ཚོའི་རྗེས་ཀྱི་མི་ཐོག་དེ་ཚོ་ལ་ཡང་དགོས་ཀྱི་ཡོད་རེད། འདིའི་ཆེད་དུ་རེད། བྱས་ཙང་འདི་ལ་ཡང་དགོངས་པ་བཞེས་བྱས། འཕྲལ་སེལ་འཕྲལ་སེལ་གྱི་ཕར་ཞིག་ཚུར་ཞིག་ཅིག་རྙོག་དྲ་རེ་བཟོས་ནས་མི་ཁ་ཤས་ཤིག་འདུག་གང་ཞིག་རྙོག་དྲ་བཟོས་དགོས་འདུག་བཟོས་ནས། བྱས་ཙང་རྙོག་དྲ་བཟོས་ན་སྐྱིད་པོ་རུ་ཞེ་པོ་ཅིག་ཡོད་ས་རེད་དེ་ག་རེ་ན། ད་ད་ལྟའི་དུས་ཚོད་ལ་ཡང་མི་ཚང་མ་ལ་དགོས་ཀྱི་མ་རེད། སོ་སོའི་འོས་ཤོག་ག་པར་བླུགས་ཡོད་མེད་སོ་སོའི་ཀླད་པའི་ནང་ཡོད་རེད། ཕར་ཅིག་བཤད་ཚུར་ཅིག་བཤད་ག་རེ་རེད། རྒྱ་རིགས་ལངས་ཡས་འདྲ་པོ་ཅིག་བྱས་བསྡད་འདུག་བ། དེ་རིགས་སྤང་བྱས་མ་བྱེད་རོགས་བྱེད་ཞུ་གི་ཡོད། དོན་རྡོག་རྡོག་བཤད་ན་སྦེལ་ཇམ་བོད་རིགས་ཚོགས་པའི་གི་འདི་Tibetan Community ཟེར་ཚིག་ཆེན་པོ་ཅིག་བཀོད་འདུག་བ། འདི་ནང་Highlight ཟེར་བ་ཨིན་ཇི་ནང་ལོགས་ལ་ཡ། འདི་སྦེལ་ཇམ་བོད་རིགས་ཚོགས་པ་མེད་ཟེར་བྱས་འདི་གསལ་བཤད་བྱས་ཡིན། འོ་དེ་ཡིན། ད་འདི་གསལ་པོ་ཆགས་ཡོད་པའི་རེ་བ་ཡོད་ཞུ་ཡིན། འོ་དེ་རེད། ངས་དེ་གའི་བརྙན་ལ་ཡ་དཔེ་བཤད་སོང་བ། ལྷ་ས་བར་སྐོར། ལྷ་ས་བར་སྐོར་སྲང་ལམ། ལྷ་ས་བར་སྐོར་གྱི་ཁང་ལེན་དང་པོ་ཟེར་དང་གཅིག་པ་རེད། འོ་དེ། ལྷ་ས་བར་སྐོར་གྱི་ཁང་ལེན་དང་པོ་ཟེར་ན་ལྷ་ས་བར་སྐོར་ནང་ལྷ་ས་ལ་སྒུག་རེད་མ་གཏོགས་གཞིས་ཀ་རྩེ་ལ་སྒུག་མ་རེད། ལྷ་སའི་བར་སྐོར་ལ་སྡོད། བར་སྐོར་ནང་ལོགས་མ་སྡོད་པའི་ཀླུ་སྦུག་དང་རབ་གསལ་དང་རྒྱ་འབུམ་ཁང་དང་འདི་གར་སྒུག་མ་རེད། བར་སྐོར་གཅིག་པོ་ནང་ལ་སྒུག་རེད། ཁང་ལེན་དང་པོ་ཟེར་དུས་ཁང་ལེན་དང་པོ་ལ་སྒུག་རེད་མ་གཏོགས་པའི་ཁང་ལེན་ལྔ་པ་དང་དྲུག་པ་དང་བདུན་པ་ལ་སྒུག་མ་རེད་བ། འདི་བྱས་ཙང་དགོངས་པ་བཞེས་རོགས་བྱེད། ད་ང་ཚོས་འདི་མེད་ཟེར་གསལ་བཤད་བྱས་ཚར་ཡོད། འདི་བྱས་ན་ཁྱེད་རང་ཚོ་ག་རེ་གསུང་གི་ནས་ལྟ་ཡ་རེད། ལགས་སོ། ཐུགས་རྗེ་ཆེ། ད་ག་ཡིན།